ད་རིང་ཨ་ནི་ང་ཚོ་ཊི་བེཊ་ཌོག་ལ་ཡི་གེ་ཆེ་ཆུང་བཟོ་སྟངས་དེ་སྦྱང་ཡ་ཡིན། ཨ་ནི་དམིགས་བསལ་གྱིས་ད་ལྟ་ང་ཚོ་དཔེ་ཆ་དེ་ཚོ་ལ་ཨ་ནི་ཡིག་ཆུང་དེ་ཚོ་སླེབས་ཀྱི་འདུག་ཡིག་ཆུང་སླེབས་དུས་ཡི་གེ་དེ་ཆུང་ཆུང་བཟོ་དགོས་ཡ་དེ་འདྲ་ཁེལ་གྱི་འདུག་ཨ། དེ་དུས་ཡི་གེ་ཆེ་ཆུང་དེ་བཟོ་ཡ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། ཨོ་བྱས་ཙང་ཨ་ནི་ད་རིང་ད་འདི་ལ་ཡི་གེ་ཆེ་ཆུང་བཟོ་སྟངས་ག་འདྲ་ཡིན་མིན་དེ་ངས་ཞུས་ཆོག་ཨ་ནི་དང་ཤོས་དེ་དེ་ལ་ཕོར་མེཊ་ལ་ཕྱིན་བྱས། ཕོར་མེཊ་ལ་ད་ཨི་ནི་ཤལ་ཕོན་ཊི་སའི་ཛིང་ཟེར་གྱི་འདུག་ད་ལྟ་ང་ཚོ་དེ་ཡི་གེ་དེ་ཆུང་ཆུང་རེད་འདུག་ཨ་ནི་འདི་ལ་ཨི་ནི་ཤལ་ཕོན་ཊི་སའི་ཛིང་ཡིན་ན་འདི་ལ་འགྲོ་བ་ཡིན་ན། འདི་ལ་ད་ལྟ་ཨོབ་ཤན་གཉིས་འདུག་ནོན་ཊི་བེ་ཊན་དང་ཊི་བེ་ཊན་ལ། ནོན་ཊི་བེ་ཊན་ཟེར་ན་དབྱིན་ཇིའི་ཡིག་གཟུགས་དེ་རེད། གལ་སྲིད་ང་ཚོས་དབྱིན་ཇིའི་ཡིག་གཟུགས་ལ་ཊའི་པིང་བརྒྱབ་པ་ཡིན་ན། ཨ་ནི་དེ་ཆེ་ཆུང་དེ་འདི་ལ་ཆེ་ཆུང་བཏང་ན་ཨ་ནི་དེ་ཡི་གེ་དེ་ཨ་ནི་ཆེན་པོ་དང་ཆུང་ཆུང་ཆགས་ཡ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་བོད་ཡིག་ཡི་གེ་དེ་རྒྱབ་རྒྱུ་ཡིན་པ་སོང་ཙང་ཨ་ནི་དེ་ལ་ཊི་བེ་ཊན་ལ་ཕྱིན་བྱས་འདི་ལ་འདི་མནན་པ་ཡིན་ན་ད་ཡི་གེ་ཨང་ཀི་དེ་གདམ་ས་ཞིག་འདུག་འདི་ལ་དཔེར་ན་ང་ཚོ་30། ད་ལྟ་24རེད་འདུག་ཨ་ནི་24མ་ཡིན་པ་བྱས་འདི་ལ་30བྱས། 32འདྲ་བོ་བཞག་པ་ཡིན་ན་ཨ་ནི་ཨོ་ཁེ་བྱས་པ་ཡིན་ན་ད་འདི་ལ་ཡི་གེ་དེ་ཆེན་པོ་འདྲ་བོ་མཐོང་གི་འདུག་ད་འདི་ལ་ཡི་གེ་ཆེ་ཆུང་ད་ལྟ་འདི་ཡག་པོ་འདྲ་བོ་འདུག་ཡིན་ནའི་ང་ཚོ་དེ་ནས་འདི་བར་དུ་ང་ཚོ་ཡིག་ཆུང་བཟོ་དགོས་ཀྱི་ཡོད་རེད། དེ་ང་ཚོ་ཀློག་ཡག་དེ་མ་རེད། ཀློག་ཡག་དེ་དེ་ནས་འགོ་ཚུགས་རེད་ད། དེ་ནས་ཨ་ནི་དེ་སྔོན་དེ་ལ་དེ་ཡིག་ཆུང་རེད་དོ། ཡིག་ཆུང་བཟོ་དུས་ཨ་ནི་ང་ཚོ་འདུག་མའུ་སི་གི་ད་ཙི་ཙི་ཡོང་དེ་དེ་ནས་བྱས་འདུག་བྱས་མའུ་སི་ལ་ང་ཚོ་མནན་ནས་ནི་འདུག་བྱས་འདི་བདམས་ནས་ཨ་ནི་ང་ཚོ་ཡང་བསྐྱར་དེ་ཕོར་མེཊ་ལ་ཕྱིན་བྱས་དེ་ལ་ད་ལྟ་ཕོན་ཊི་ཨེ་ཊི་རི་བིའུཊ་ཟེར་མཁན་ཞིག་འདུག་དེ་ལ་འགྲོ་ནས་ང་ཚོ་ནི་ད་འདི་ལ་འདི་གཉིས་ཡོད་རེད། སི་མོལ་ཕོན་ཊི་ཟེར་མཁན་དང་ཕའིན་ཕོན་ཊི། འདི་ག་འདི་བདམས་ན་ང་ཚོ་འགྲིག་གི་ཡོད་རེད། ད་འདི་ཁྱད་པར་ག་རེ་རེད་ཟེར་ན། ཕའིན་ཕོན་ཊི་འདི་ད་དུང་ཆུང་ང་ཡོད་རེད། སི་མོལ་ཕོན་ཊི་འདི་ཏོག་ཙམ་ཆུང་ང་བྱས། ཕའིན་ཕོན་ཊི་འདི་ད་དུང་ཆུང་ང་ཡོད་རེད། ཨ་ནི་ད་བྱས་ཙང་ད་ག་རེ་བདམས་ན་ང་ཚོ་ད་སོ་སོའི་སྔོན་ལ་ཚོད་ལྟ་ཞིག་བྱས། ཨ་ནི་འདི་གཉིས་ནས་ནི་ག་འདི་ཡག་པོ་འདུག་འདི་ང་ཚོ་ལྟ་བ་ར། ཨ་ནི་སི་མོལ་ཕོན་ཊི་བྱས་པ་ཡིན་ན་ད་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་གལ་སྲིད་ད་ང་ཚོ་དེ་གི་ཚབ་ལ་དེ་ཕྱིན་བྱས་ཨ་ནི་ཕའིན་ཕོན་ཊི་བྱས་པ་ཡིན་ན་ད་འདི་ད་དུང་ཆུང་ང་རེད་དོ། ཨོ་དེ་འདྲ་འདྲ་བོ་ཞིག་རེད། ད་འདི་ཡིག་ཆུང་དེ་ཕའིན་བྱས་ན་རེད། སི་མོལ་ཕོན་ཊི་བྱས་ན་རེད། ད་སོ་སོ་འདོད་པ་རེད། ཨ་ནི་གཞན་པ་ག་རེ་རེད་ཟེར་ན་ད་འདི་ལ་ཁོ་གི་འགོ་བརྗོད་འདྲ་བོ་ཞིག་ཡོད་རེད། འགོ་བརྗོད་དེ་ང་ཚོ་ད་ཏོག་ཙམ་ཆེན་པོ་འདྲ་བོ་བཟོ་དགོས་ཡིན་ན་བདམས་ནས་ཨ་ནི་ད་འདི་ལ་ཕོར་མེཊ་བྱས་ཨ་ནི་ཕོན་ཊི་ཨེ་ཊི་རི་བིའུཊ་ལར་ཇི་ཕོན་ཊི་ལ་ཡིན་ད། ལར་ཇི་ལབ་ན་ཨོ་ཆེན་པོ་བྱས། ཨ་ནི་ཝེ་རི་ལར་ཇི་ལབ་ན་ད་དུང་ཆེན་པོ་བྱས། ཨེག་སི་ཊ་ར་ལར་ཇི་ལབ་ན་རྦད་ཁོ་རང་ཆེན་པོ་ཞིག་སླེབས་ཀྱི་རེད། ད་ང་ཚོ་ལ་དེ་ལར་ཇི་ཕོན་ཊི་ཡིན་ན་འགྲིག་ས་རེད། ཨ་ནི་དེ་བདམས་པ་ཡིན་ན་ད་ཡི་གེ་ཀློག་ཡ་དེ་དེ་ནས་འགོ་ཚུགས། ད་དེ་ཚོ་དེ་ནམ་རྒྱུན་ད་ལྟ་ང་ཚོ་ད་གིན་སྔོན་ལ་ཨི་ནི་ཤལ་ཕོན་ཊི་སའི་ཛིང་ཟེར་མཁན་དེ་ལ་བཟོས་སོང་། དེའི་སའི་ཛི་དེ་དེ་ཆེ་ཆུང་དེ་འདི་ད་ལྟ་ང་ཚོ་ཡི་གེ་ཀློག་ཡ་དེ་ཡོད། འོ་འདི་དེ་འདི་སའི་ཛི་དེ་རེད། འདི་ཆེ་ཆུང་དེ་རེད། 32ལེན་དེ། ཨ་ནི་གཞན་པ་ད་འདི་ལ་ཡིག་ཆུང་དེ་འདི་བྱས། ཡིག་ཆུང་འདི་བྱས། ཨ་ནི་ད་ལྟ་འགོ་བརྗོད་ཀྱི་ཡི་གེ་ཆེན་པོ་དེ་ལར་ཇི་ཕོན་ཊི་ལབ་ནི་དེ་རེད་བ། ཡི་གེ་ཆེ་ཆུང་བཟོ་སྟངས་དེ་འདི་རེད་ཤག་ཕོན་ཊི་སའི་ཛི་ལ་དེ་ཕོན་ཊི་ཨེ་ཊི་རི་བིའུ་ཊི་ལ་འགྲོ་དགོས་རྒྱུ་མཚན་ཅི་ཡོད་རེད། ང་ཚོ་ཕོན་ཊི་ཨེ་ཊི་རི་བིའུ་ཊི་ལ་ཕྱིན་པ་ཡིན་ན་ང་ཚོ་ལ་ད་བེད་སྤྱོད་ག་རེ་ཡོད་ཟེར་ན། དཔེར་ན་ཨི་ནི་ཤལ་ཕོན་ཊི་སའི་ཛིང་ལ་འགྲོ་བ་ཡིན་ན་ད་ང་ཚོ་ད་འདི་ལ་ཊི་བེ་ཊན་ལ་ད་40འདྲ་བོ་བྱས་པ་ཡིན་ན། ནི་ཨོ་ཁེ་བྱས་པ་ཡིན་ན་ད་དེ་འདྲ་འདྲ་བོ་ཞིག་རེད། ད་འདི་ཡི་གེ་ཆ་ཚང་ཆེན་པོ་ཆགས་ཀྱི་ཡོད་རེད། 32ནས་40ཆ་ཚང་40ལ་དེ་40ཡི་གེ་ངོ་མ་དེ་40ཆེ་ཆུང་དེ་འདི་རེད། འདི་དེ་40བྱས། ད་40ལ་བརྟེན་ནས་ད་འདི་ལ་བརྟེན་ནས་ད་ Small font ལབ་ན་རེ་ཕོན་དེ་ཆེ་ཆུང་ག་འདྲས་དགོས་ཀྱི་ཡོད་མེད་དེ་ཁོ་རང་གློག་ཀླད་ཁོ་རང་གི་ཀམ་པུ་ཊར་ཁོ་རང་གིས་བཟོས་བཞག་གི་ཡོད་རེད། ད་ག་ནང་བཞིན་དེ་Large font དེ་ཡོད། དེ་40་གི་འདི་ཡི་གེ་ཞིག་འདུག་ཨ། ཨོ་འདི་གི་ཆེ་ཆུང་ལ་བརྟེན་ནས་ད་ལར་ཇི་ག་འདྲས་བཟོ་དགོས་ཀྱི་ཡོད་མེད་ཨ་ནི་དེ་ཀམ་པུ་ཊར་ཁོ་རང་གིས་དེ་ཆེན་པོ་བཟོས་བཞག་གི་ཡོད་རེད། བྱས་ཙང་ད་དེ་Font attributes ལ་འགྲོ་དགོས་རྒྱུ་མཚན་འདི་རེད། དེ་མ་འགྲོ་བ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་དཔེར་ན་ང་ཚོ་དེ་ཡི་གེ་ཆེ་ཆུང་དེ་30་ཡོད་པ་བྱས། Initial font size sizing ཟེར་མཁན་དེ་30་ཡོད་པ་བྱས། ད་དཔེར་ན་ང་ཚོ་དེ་ད་ལྟ་ལར་ཇི་དེ་མེད་པ་བཟོས་བཞག་གོ། ད་དེ་ལར་ཇི་དེ་ཡོད་མ་རེད། ལར་ཇི་མེད་དུས་ད་དེ་དང་ཤོས་ཀྱི་འགོ་བརྗོད་དེ་ཡང་ད་ལྟ་30་ཆགས་བསྡད་ཀྱི་ཡོད་རེད། ད་གལ་སྲིད་ང་ཚོ་དེ་འགོ་བརྗོད་དེ་ཆེན་པོ་བཟོ་དགོས་ཡིན་ན། ད་དེ་ལ་བདམས་ནས་ཕོར་མེཊ་བྱས། ཨ་ནི་ཕོན་ཊི་ལབ་ཞིག་འདུག་ཕོན་ཊི་ལ་འགྲོ་ན། ད་ཡང་གདམ་ས་ཞིག་སླེབས་ཀྱི་ཡོད་རེད། ད་འདི་ལ་སའི་ཛི་ཟེར་མཁན་འདུག་ད་འདི་ལ་ང་ཚོ་ཨང་ཀི་བཞག་ས་ཡོད་རེད། ད་30་ལབ་དུས་ཕོན་ཊི་ལར་ཇི་ཕོན་ཊི་དེ་ང་ཚོ་ད་40་འདྲ་བོ་བཞག་ཆོག་གི་རེད་བ། 40་བཞག་པ་ཡིན་ན། ད་ཆེན་པོ་ཆགས་འགྲོ་གི་འདུག་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དཔེར་ན་ཆ་བཞག་པ་ཡིན་ན། ད་འདི་ལ་ཡི་གེ་དཔེར་ན་ཆ་བཞག་ན་འདི་ཡི་གེ་ང་ཚོ་ཀློག་ཡ་ཡི་གེ་འདི་ད་ཡི་གེ་ཆེ་ཆུང་འགྲིག་གི་མི་འདུག་འདི་ཏོག་ཙམ་ཆེན་པོ་ཆེན་པོ་བཞག་འདུག་བསམ་ན། ད་ཡང་བསྐྱར་ཕོར་མེཊ་ལ་ཕྱིན་བྱས་Initial font sizing བྱས་30་ནས་དེ་40་བཞག་པ་ཡིན་ན། 40་བཞག་ནས་ཨོ་ཁེ་བྱས་པ་ཡིན་ན་ད་དེ་འདྲ་ཆགས་ཀྱི་ཡོད་རེད། ད་ང་ཚོ་ཀློག་དགོས་ཡི་གེ་དེ་40་ལ་བཞག་བྱས། ཨ་ནི་ད་དངོས་གནས་བྱས་ན་འགོ་བརྗོད་དེ་40་བཞག་དུས་འགོ་བརྗོད་དེ་འདི་ལས་ཏོག་ཙམ་ཆེན་པོ་ཆགས་དགོས་ཡོད་རེད་བ། ཡིན་ན་དེ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ན་ད་ང་ཚོ་དེ་ལར་ཇི་ཕོན་ཊི་ལ་བཟོས་ཡོད་མ་རེད། 40་བཞག་ཡོད་རེད་བ། ད་གིན་ཁོ་ཨང་ཀི་40་བཞག་བཞག་རེད་བ། ཨ་ནི་ང་ཚོ་ཀློག་ཡ་ཡི་གེ་ངོ་མ་དེ་ད་40་བཞག་དུས། ད་ཁོ་རང་ལར་ཇི་ཕོན་ཊི་ཆགས་དགོས་དེ་ཆེན་པོ་ཆགས་དགོས་དེ་ཡང་40་རང་བསྡད་བསྡད་ཀྱི་འདུག་ཨོ་བྱས་ཙང་ད་འདི་ལ་ནམ་བར་བཞག་ཡ་ཞིག་འདུག་དེ་དེ་ཏོག་ཙམ་བརྟན་པོ་ཡོད་མ་རེད། གལ་སྲིད་ང་ཚོས་དེ་འདི་ལ་བཞག་ཡ་ཚབ་ལ་40་མ་བཞག་པ་བྱས་འདི་ལ་ང་ཚོ་ Font attributes བྱས་ལར་ཇི་བཞག་པ་ཡིན་ན་ད་ཁོ་རང་ཆེན་པོ་ཆགས་ཀྱི་འདུག་ད་འདི་ལ་ག་རེ་ཆགས་ཀྱི་རེད་ཟེར་ན། ཕོར་མེཊ་ཕྱིན་བྱས་Initial font sizing ད་ང་ཚོ་Initial font sizing དེ་40་ནས་30་བཞག་པ་ཡིན་ན། 30་མ་ཡིན་པ་བྱས་ད་དུང་ཆུང་བ་བཏང་བཞག་གོ། 28་འདྲ་བོ་བཞག་པ་ཡིན་ན་ཨོ་ཁེ་བྱས་བྱས་པ་ཡིན་ན། ཚང་མ་ཆུང་ཆུང་ཆགས་ཀྱི་རེད། ཡིན་ན་ད་འདི་ཡི་གེ་དེ་28་བྱས་ད་འདི་ལ་28 ཨང་ཀི་28་ཀྱི་ལར་ཇི་ཕོན་ཊི་དེ་ག་རེ་རེད་ཟེར་ན་འདི་རེད། 28་རེད། ཡིན་ན་28་ཀྱི་ཡི་གེ་ཆེན་པོ་དེ་ག་འདྲ་འདྲ་བོ་རེད་ཟེར་ན་དེ་ཆེ་ཆུང་འདི་དེ་རེད་ཟེར་གྱི་ཡོད་རེད། ཨ་ནི་28་ཀྱི་ཡིག་ཆུང་དེ་ཆེ་ཆུང་ག་འདྲ་རེད་ལབ་ན་འདི་རེད་ཟེར་གྱི་ཡོད་རེད། ད་འདི་ད་གིན་བྱེད་རྒྱུ་ནང་བཞིན་ང་ཚོ་འདི་ལ་ཡང་ཡིག་ཆུང་ལ་ཡང་ཨང་ཀི་བཞག་བཞག་པ་ཡིན་ན་28་འདྲ་བོ་བཞག་ད་གིན་ཡི་གེ་ད་ཁོ་རང་ཀློག་ཡ་ཡི་གེ་དེ་40་བཞག་བྱས་ཨ་ནི་འདི་ཡིག་ཆུང་དེ་28་བཞག་བཞག་པ་ཡིན་ན། ད་ལྟ་ང་ཚོ་དེ་Initial font sizing་28་བཞག་དུས་ཁོ་ཡིག་ཆུང་དེ་ཡང་རང་འཇགས་28་དེ་བསྡད་ཀྱི་ཡོད་ར། ཆེ་ཆུང་གཅིག་པ་ཆགས་འགྲོ་གི་ར། ཨོ་བྱས་ཙང་ཕོར་མེཊ་ཕྱིན་བྱས་ཨ་ནི་Font attributes དེ་Small font, Fine font བྱས་ཨ་ནི་Large, Very large ནས་དེ་བེད་སྤྱོད་བཏང་དགོས་དེ་གལ་ཆེན་པོ་ཞིག་ཆགས་འགྲོ་གི་རེད། ཨོ། ད་རིང་ང་ཚོ་སྦྱང་ཡ་དེ་ད་ག་རང་བྱས། ཨ་ནི་གཞུག་མ་ཡང་བརྗོད་བྱ་གཞན་པ་ཅིག་གི་སྐོར་ལ་ནི་ཞུ་ཆོག་ཨ་ནི་ད་རིང་ད་ག་རང་བྱས། ཨོ་ཐུགས་རྗེ་ཆེ།